ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངས་ཁ་སང་དང་པོ་བི་ཌིའོ་ཅིག་བླུགས་ཡིན་པ། རང་གི་སར་ཇི་རི་གཤག་བཅོས་བྱེད་ཡོད་པའི་ཉམས་མྱོང་དང་། ཨ་ནི་གཤག་བཅོས་བྱེད་ག་རང་འདི་སྔོན་ལ་ན་ཡ་གི་ཉམས་མྱོང་འདི་ཚང་མ་ངས་བཤད་ཡོད་རེད། ད་ལྟ་ང་བི་ཌིའོ་ཆུང་ཆུང་ཞིག་ཨབ་ལོཌ་བྱས། དེ་གཤག་བཅོས་ཉི་མ་དང་པོ་དེ་ལ་འགྲོ་སྐྱོད་བྱས། གཤག་བཅོས་གྲོལ་ནས་ཕར་ལ་དུས་ཚོད་འགོར་སྐྱོད་ཡོད་ཚོད་དང་ཡང་འདྲ་བོ་མཉམ་པོ་ཡོད་རེད། འགྲོ་སྐྱོད་བྱས་ག་ཚོད་དུས་ཚོད་འགོར་སྐྱོད་དེ་བི་ཌིའོ་ཚང་མ་ཆུང་ཆུང་བཟོས་ཡོད་རེད་འོ་ཟེར། ཕར་ལ་དེ་ནས་ཕར་ཁ་ཟས་གཤག་བཅོས་ཚར་ནས་ནང་ལ་སླེབས། ཨ་ནི་རི་ཁ་བ་རི་ཧབ་ཏ་གཅིག་བར་ལ་ངེད་ཀྱིས་ནོར་བུ་གཙང་མ་བཟོས་བྱས་ཁ་ལག་དེ་ཚོ་ག་རེ་ག་རེ་ཟ་དགོས་འདུག་དེ་ནས་ཟ་རྒྱུ་དེ་ཆུང་ཆུང་རྒྱག་ཡོད་རེད། དེ་བྱས་ལ་ཨ་ནི་ཧབ་ཏ་གཅིག་རྗེས་ལ་ང་གྲོགས་པོ་ཚོ་འགྲོ་སྐྱོད་བྱས། ཕོ་ལོ་ཨབ་བྱེད་རྒྱུ་བྱས་ལ་ཨ་ནི་ཡང་པོ་སི་ཊི་སར་ཇི་རི་གི་ཀོམ་པི་ལི་ཀེ་ཤན་ཆུང་ཆུང་ཆགས་སོང་། ཁྲག་རོགས་དེ་དེ་ཚོའི་བི་ཌིའོ་ཚང་མ་བཞག་ཡོད། ཨ་ནི་དེ་ང་ཨབ་ལོཌ་བྱས་ཡིན། གལ་སྲིད་ཡང་དེ་དེ་བ་ལ་ད་ཡང་ང་ཚོས་དེ་ན་བསྡད་མཁན་ཡོད་པ་ཡིན་ན། ཁོང་ཚོས་ཀིའུ་རི་ཡས་བྱས་ར་སར་ཇི་རི་བྱེད་པ་ནི་སར་ཇི་རི་བྱས་ན་ག་རེ་ཆགས་ཀྱི་ཡོད་ན་ཨ་ནི་ག་རེ་ཆགས་ཀྱི་འདུག་དེ་སི་པི་ཌི་ལྟ་ན་ཁོང་ཚོ་རེ་ཕ་རེན་སི་བི་ཌིའོ་འདྲ་བོ་ཡག་པོ་ཡོང་གི་ར། འདི་ཨབ་ལོཌ་བྱས་ཡིན། ཁྱེད་རང་ཚོ་བི་ཌིའོ་དེ་མུ་མཐུད་གཟིགས་རོགས་གནང་། འདི་ཤ་ཝར་ཚར་སོང་། ཆུ་ཚོད་5་པ་ཟིན་མི་ལ་སྐར་མ་10་འདུག་ཨེ་པལ་ཇུས་ཤིག་བཏུང་། ད་ལྟ་ཆུ་ཚོད་ག་ཚོད་རེད། 5་དང་སྐར་མ་13་རེད། ཡིན་ཚོད་ད། ཡིན་ཚོད་ད་གིན་ལངས་གི་མེད་ཟེར། ཐེངས་མ་དང་པོ་ལ་རེད། ཨུ་བར་ལ་ཡ་རེད། ཁུ་དེ་སྤེན་པ་སྐར་མ་20་ལུས་འདུག 5་དང་སྐར་མ་40་ལུས་རེད་བ། 40་ཙམ་ལ། 5་དང་སྐར་མ་40་ལ་ཨ་ནི་སྨན་ཁང་ལ་ཡིན་ཚོད་དེ་ཉལ་བསྡད་ལོ། པ་ལ་ཆུ་ཚོད་2་སར་ཇི་རི་འགྲོ་ར། སེན་མ་ཀལ་མཐོང་མྱོང་པ་ལ། ཉི་མ་ཨ་མ་ལ་ཡ་ཆི་ཡ། ང་ཚོ་འགྲོ་བསྡད་ཡོད་དེ། སྨན་ཁང་སྒུག་བསྡད་དེ། ད་ང་ཚོ་ཅེག་ཨིན་བྱས་ད་སྒུག་བསྡད་ཡོད། ཨ་ནི་ལས་གའོན་དེ་བཞག་སོང་། ཨ་ནི་ཨི་ཚོ་ཉལ་དེ་ཤི། ཅིན་ཆི་ལ་ཆུ་ཚོད་7་པ་རེད་ཤག་ཆུ་ཚོད་8་པ་ལ་འགྲོ། འཁྱག་གི་རེད། འཁྱག་གི་རེད། འོ་དེ་ད་བྷ་ལན་ཀེ་ཊི་དེ་སོ། གའོན་གྱོན་སོང་། ཨ་ནི་ཚང་མ་ཕུད་སོང་། དུག་ལོག་དང་ཧ་པེ་དང་། ཚང་མ་ཕུད་འོ་ར་ཁ་ཤས་ནས། ཨོ་ཨར་ད་འགྲོ་ན། ཡ། ཡིག་ཚོ་གཉིས་ཆད་ཡོད་པར་དང་འོ་ད་ཡོད་ཆིའུ་ཉལ་ཡ། ཁ་ལག་གི་ཏི་ཤུ་ཡོད་དེ་ལ། འདི་མ་རེད། ཡ་ཡ། ཨེ། ཨེ་ད་ག་ཅིས། དེ་ཨའི་བི་དེ་གར་སི་ར། ཨའི་བི་ག་རེ་ད་སྨན་བཏང་ཡ་གི་རེ་རེ་བཟོས། ད་སྐར་མ་10་འདུག་ཨ་ནི་འགྲོ་ཡ་རེད། He put something on his fingers. Vitals check བྱེད། I'm gonna start with your fancy pair. Can you please tell me your full name? You have your glasses? Yeah, I have your glasses. Okay, bye. ང་ཚོ་འགྲོ་ཤིག Okay, bye. ཆུ་ཚོད་འགྲོ་སི་ར་སར་ཇི་རི་རུམ་ལ། ཨ་ནི་འདི་ཚོ་ང་ཚོ་གཉིས་ཏི་མ་རེ་འགྲོ་ཡ་ཡིན། མོ་ཁྲོ་ཏོག་ཏུ་ས། पेट में चूहा घुस गया। ད་འགྲོ། Tim Horton Rusk Coffee. ཡིན་ས། ཤོད་ད། དགུ་དེ་ཤི། ཡིན་ས། ཆུ་ཚོད་12་དང་སྐར་མ་40། ད་འདྲའི་སླེབས་མ་སོང་། འདི་ཚོ་སྒུག་བསྡད་རེད་དེ་སྒོ་དེ་ལ། དེ་ནས་མ་ག་དུས་སྐད་ཅིག་ལ་ཡི་རེད་བསམ་སྒུག་བསྡད། ཆུ་ཚོད་ག་ཚོད་ཟིན། ཆུ་ཚོད་དང་པོ་དང་སྐར་མ་45་ཟིན་སོང་། ད་འདི་སླེབས་མི་འདུག་ཡུལ་ཚོ་རྙོག་དྲ་ཡོད་ཤེས་དེ་ཡ་ད་གཉིད་མེད་ར་ང་ད་མཚན་ཚང་དང་འོ་ད་ཉལ་ཧོར་མྱ། མ་ཉལ་ནི་ཤར་རྒྱལ་ལེན་པ་ད་ད་ཡ་ཡོད་འདི་པུར་སུ་རྒྱ་དེ་དེ་རིང་དགོང་དག་མཚན་ལས་ཀ་འགྲོ་བ་ཡ་ཉལ་ས། But then she kept worrying about me, so then she kept sending messages. Oh my god. ཁྱོད་ཨིན་དི་ཅི་ཟ། ཨིན་དི་ཅི་ཨིན་དི་མ་ཅི་ལ་ས། ཨིན་དི་ཅི་ལ་ས། Uh-oh. ལ་གི་ལ་གི་ནིང་ལ་ཧོ། Why is he bleeding? Because he didn't listen to the. You are right. ག་རེ། ཁྱི་དོ་བར་ད། ཁྱི་རེད་ནང་ཁྱི་རེད་མི་ཚང་མ། ཨོ་ཟེར་གི་གང་ཅི་ཁྱོད་ཕོན་ཤེས་དུས་དེ་འགྲོ་གི་ཤེས་དུས། ང་དང་པོ་ཁྱོད་སྐད་ཆ་མ་བཤད་པའི་དུས་ང་ཞེ་དྲག་སྟེ་ཕྱིན་མ་ཟེར། ཁྱོད་ཕེབས་པ་རེད། ངས་ཁྱོད་ཀྱི་པྲེ་ཤར་སྤྲད་རང་འདི་ཕྱིན་རེད། ཨའི་བི་འདི་བྱེད་ག་ལ་མོ་པྲེ་ཤར་སྤྲད་ཡོད་མ་རེད། ད་འདི་ཡང་ལས་མ་ཕྱིན་ན་ཡང་ཞེ་ན་ཚོ། ཁོ་ཚོ་ཁ་ཤས་སྟོན་གྱི་མེད་ད་དེ། མ་འགྲོ་ཉིན་ཝའི་རལ་ཅེག་བྱེད་ཡོད་ཟེར། ཅི་བྱ། ད་དེ་དུག་ལོག་གྱོན་ཚར་སོང་། ཨ་ཡོ་ད་ཝའི་རལ་ཅེག་བྱེད་འགྲོ་རེད་ཤག་ཁྲག་དེ་ཟོས་ཤག I'm gonna change your dressing first, And then, oh. and then we'll check your blood pressure and make sure you're not going to collapse. Oh, wait, I need that. Yeah, well, right? No, we're taking you in a wheelchair. See, that's a string from the stent. Oh, yeah. ཨ་མ་ལགས་དང་པཱ་ལགས། ཨ་མ་ལགས་དང་པཱ་ལགས་ཝ་ཤ་རུམ་ལ་འགྲོ་སོང་། ཨ་མ་ལགས་པཱ་ལགས་རོགས་པ་བྱས་སོང་། ང་རྒྱུགས་ཤིག་ལ་རོགས་པ་བྱས་སོང་། ཨ་མ་ལགས་དང་པཱ་ལགས་སླེབས་སོང་། པཱ་ལགས་ཝིལ་ཆེར་ལ་འགྲོ། ད་དེ་ད་རེས་སར་ཇི་ཚར་རེ་ཉི་མ་དང་པོ་དེ་རེད། ད་དེ་དང་པོ་དེ་ཞེ་དྲག་ཚར་ད་རེད། དང་པོ་རེད་དང་པོ་ཚར་བ་རེད་ཞེས་པེ་ཛལ་ག་ཞེས་དེ་བལ་ཅི་དོ། Oh my god, is this real? Everything's ད་དེ་སི་ཊར་ཊི་འདྲ་བོ་རེད་ཤག། Gang gang. Oh, we're going out tonight. Gang gang. ད་རེས་ཉི་མ་དང་པོ་དེ་རེད། Oh my god, this song so lit. Congratulations. Now you'll be like. འབྲེལ་གཏུག་བྱས། དྲག་པོ་ཞེ་དྲག་ཟ་ཡ་མེད་འདུག་རྡོག་རྡོག་ད་དེ་གླ་བ་གེ་གེ་ཟ་ལ་ས་ད་ཅི་རེད་ད། ངེད་ཀྱི་ཕར་སི་ཝིག་ཚར་ནས་ཌོག་ཊར་ཨེ་པོའིན་མེན་ཊི་སན་མའི་ཀལ་ལ་དེ་ད་སྣ་ཁུག་ཅེག་བྱེད་རེད། སན་མའི་ཀལ་མེ་ང་དེ་རེད་ད། ཨོ་དེ། ཌོག་ཊར་ཨེ་པོའིན་མེན་ཊི་ཚར་ས། ཨ་ནི་ཁོ་ཚོས་ཀྱིས་ད་ཁ་སང་གཤག་བཅོས་བྱས་ར། པོ་ལིབ་ཡོད་དེ་སེག་ཊམ་ལབ་ཡོད་ད་དེ་ལ་ག་ལབ་ན། དེ་བྱས་ནི་གུ་གུ་རོ་ཆ་དེ་ཟེར་དེ་བཀག་གི་ཡོད་ཟེར་ར། དེ་བཟོས་ཡིན་ལ་ས། ཨ་ནི། རེད། སྣ་ཁུག་དེ་ཏོག་ཙམ་འདྲའི་སི་པེ་སི་བཟོས་ར་ཁོ་ཚོ་ཅིག་བཏོན་སོང་ར་དེ་པོ་ལིབ་དེ། སི་ཀིན་ནག་པོ་རོ་ཚོ་རོ་ཁག་ག་ཅིག་གཉིས་ཐོན་སོང་། ཁ་སང་ཉི་མ་གཉིས་གསུམ་ཙམ་ཡར་ལ་དྲི་མ་ཁ་ཡ་འགོ་ཚུགས་སོང་། སི་མེལ་དེ་སླེབས་སོང་ད་སྣ་ཁུག་འཐེན་ཡ་དོ། སན་མའི་ཀལ་ཧབ་ཏ་གཅིག་བྱས་ལ། མ་རེད། ཨ་ནི་ཤུགས་ལས་འདི་ཚོ་ག་ལེ་ག་ལེ་ཨེག་ཊི་བི་ཊི་འདི་ཚོ་ག་ལེ་ག་ལེ་སི་ཊར་ཊི་བྱས་སོང་། ཤུགས་ཆེན་པོ་མ་བྱེད། ག་ལ་ན་ཡང་དཔེ་ཤུགས་ཆེན་པོ་བྱས་ན་བླ་ཌི་པེ་རེ་ཤར་འདི་ཡར་འགྲོ་ལ་ན་ད་ག་ལ་འོ་ད་ཨེག་སར་སའི་ཛི་མང་པོ་རྩེ་གི་ར་རྩེད་མོ་རྩེ་བྱེད་དེ་ཨེ་ནང་ཁུལ་ལ་ག་ལེ་ག་ལེ་བྱེད་པ་ར་ག་ལེ་ག་ལེ་ཧབ་ཏ་གཉིས་བྱས་ལ་ནི་བེག་ཊུ་ནོར་མལ་བྱས་འགྲིག་གོ་རེད། ལ་ཧབ་ཏ་གཉིས་བྱས་ལ་ནི་ཡང་ནམ་རྒྱུན་དེ་སེ་ལིན་ཝ་ཊར་གི་སྣ་ཁུག་འཁྲུད་གོ་ར། ཡང་ཁོ་ཚོས་ཡང་ཌོབ་གཞན་པ་ཞིག་སྟེར། ཚང་མ་ཚ་ནང་ལོགས་རེད། མོ་ཊ་འགྲོ་ན་ཡང་དེ་ཁ་སང་ཌའུན་ཊའུན་ལ་སི་པེ་ཤལ་ལི། ཨ་དེ་དེ་ཁྲག་དེ་སུ་ཞོགས་པ་དཀར་པོ་བྱེད་རེད། ཆུ་ཚོད་རོ་པོ་སི་ད་ཆུ་ཚོད་1་པོ་ས་ད་ཡོད་ལེབ་སི་ད་ར། སན་མའི་ཀལ་གི་ཨེ་བར་སི་ལེབ་པ། ཆུ་ཚོད་1་འགྲོ་ས་ད་ཡོད་ར་ལེབ་པ་སི་ད་ཁྲག་ཤི་པ་ཞིག་དེ་དེ་ཤ། ཨ་ནི་ཨ་ད་དེ་ང་ཚོའི་བི་ཌིའོ་དེ་ལ་ཨི་མར་ཇེན་སི་ང་ཚོ་དེ་དང་དེའི་ཆེད་ལ་ཨ་ནི་ཆུ་ཚོད་3་ཞིག་ལ་ཌོག་ཊར་ཐུག་ཨ་ནི་ཌོག་ཊར་ང་ཚོའི་བཀའ་ཚང་མ་བྱས། ཨ་ནི་དེ་ཚོ་ད་སར་ཇི་རི་ད་ཚང་མ་ཚར་གི་འདྲ་བོ་རེད། ཀོམ་པི་ལི་ཀེ་ཤན་དེ་པོ་སི་སར་ཇི་རི་དེ། དེའི་ཆེད་ལ་ང་ཧབ་ཏ་སར་ཇི་རི་ལས་ལྷག་ང་ཚོ་ཉི་མ་ཧབ་ཏ་བདུན་ཟེར་ཧབ་ཏ་གཅིག་ཟེར་ར། དེ་ལས་དེ་མང་ང་དེ་ཝིག་དེ་ན་གི་རོ་ཆ་ག་ར་ཁྲག་མང་པོ་ཞིག་ཐོན་ར་གཟུགས་པོ་ཝིག་ཆགས་ཀྱི་རོ་བྱས། ནང་ལ་ཧབ་ཏ་གཅིག་ཞེ་པོ་ཅིག་རེ་སི་ཊི་བྱས། ཨ་ནི་ཁྲག་ཏིས་ཏིས་ཐོན་གྱི་འདུག་ར། རེ་སི་ཊི་ཡག་པོ་བྱས། ནང་ལ་སུབ་འདི་ཚོ་ཡག་པོ་འཐུང་། ཅི་ཀིན་སུབ་བྱས། ཨོག་སི་ཊེལ་སུབ་ཚོ་ཡག་པོ་བྱས་ནས་འཐུང་། རེ་སི་ཊི་ཡག་པོ་བྱས་ནས་བྱས། བྱས་མ་ཨ་ནི་ད་ག་ལེ་ག་ལེ་ཁྲག་ཚང་མ་སྐམ། ད་ཡག་པོ་རོ་ཆགས་བསྡད་ཤག་སྣ་ཁུག་ས་ཡག་པོ་རོ་ཞིག་འདུག་ཨ་ནི་ངས་ག་ཅིག་ད་སར་ཇི་རི་ག་ཅིག་བི་ཌིའོ་གི་ཨེག་སི་པི་རི་ཡན་སི་དེ་བི་ཌིའོ་ཅིག་རེད། ཨ་ནི་གལ་སྲིད་མི་ཁ་ཤས་ཤིག་ལ་ཨ་ནི་དེ་གི་ཡང་རེ་ཕ་རེན་སི་བི་ཌིའོ་དེ་གི་ཕན་ཐོགས་ན་ཨ་ནི་ང་རང་དགའ་པོ་ཡོང་ས་རེད། ཨ་ནི་ཁྱེད་རང་ཚོ་ཀོ་ཤན་དེ་འདྲ་ཡོད་ན་ཀོ་མེན་ཊི་ཞུ་ཅིག་ཨ་ནི་ད་ག་རང་ཡིན། ཨ་ནི་ང་རང་གི་བི་ཌིའོ་དེ་ཚང་མ་ལོ་ཕན་ཐོགས་ཤག་རེད། ཨ་ནི་རེ་བ་བྱེད་ཀྱི་ཡོད། ཨ་ནི་next time see you.